གཟིགས་པ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ང་ཚོ་ད་རིང་གྲོས་བསྡུར་བྱེད་ཡས་དེ། རེད་བ། དྲི་བ་འདི་ཚོ་ལ་གཟིགས་དང་། ག་རེ་རེད་ཤག་གྲངས་ཆའི་འཐེན་རྩིས། རེད་བ། ད་ང་ཚོ་གྲངས་ཆའི་འཐེན་རྩིས་གྲོས་བསྡུར་བྱེད་ཡོང་པའི་སྐབས་སུ། ཨ་ནི་དྲི་བའི་རྣམ་འགྱུར། དྲི་བ་བཏང་སྟངས། ཡང་མིན་ན་དྲི་བ་ཡོང་སྟངས། རེད་བ། ཨ་ནི་ཤུགས་ཆེ་བ་མ་འདྲ་བ་འདི་གསུམ་རེད། མཁྱེན་སོང་ཨ། དང་པོ་དེ་གཟིགས་དང་། འདི་ལྟ་བུ་ལ་མཚོན་པ་ཡིན་ན། རེད་བ། ཨ་ནི་ག་རེ་རེད་ཤག་མ་ཆ་གཅིག་པའི་གྲངས་ཆ་རེད། རེད་འདུག་བ། མ་ཆ་གཅིག་པའི་གྲངས་ཆ་རེད་འདུག་བ། དེ་འདྲས་མ་སོང་ཙང་། གྲངས་ཆའི་བསྡོམས་རྩིས་དང་གྲངས་ཆའི་འཐེན་རྩིས་བརྒྱབ་ཡོང་པའི་སྐབས་སུ། གནད་འགག་ཆེ་ཤོས་དང་པོ་དེ་ག་རེ་ལྟ་དགོས་ཟེར་ན། མ་ཆ་གཅིག་པ་རེད་འདུག་མ་རེད་འདུག་དེ་ལྟ་དགོས་རེད། གལ་སྲིད་མ་ཆ་གཅིག་པ་ཡིན་ན། རེད་བ། ཨ་ནི་འཐེན་རྩིས་རྒྱག་ཡས་དང་བསྡོམས་རྩིས་རྒྱག་ཡས་ལས་སླ་པོ་རེད། རེད་བ། དེ་འདྲས་མ་སོང་ཙང་། གལ་སྲིད་མ་ཆ་གཅིག་པ་ཡིན་པའི་གྲངས་ཆ་འཐེན་རྩིས་བརྒྱབ་དགོས་ཀྱི་ཡོད་པ་ཡིན་ན། རེད་བ། ཨ་ནི་ག་རེ་བྱེད་དགོས་ཟེར་ན། རེད་བ། མ་ཆ་འདི་རང་འཇགས་བྲིས་ཡ་རེད། མཁྱེན་སོང་ཨ། མ་ཆ་ནས་མ་ཆ་འཐེན་གྱི་མ་རེད་ད། འདི་ངལ་བ་བྱེད་མ་ཤེས། རེད་བ། མ་ཆ་འདི་རང་འཇགས་བཞག་གི་རེད། བུ་ཆ་འདི་འཐེན་གྱི་རེད། བུ་ཆ་ནས་བུ་ཆ་འཐེན་གྱི་རེད། མཁྱེན་སོང་ཨ། བྱས་ཙང་འཐེན་རྩིས་ཡིན་པ་སོང་ཙང་། ད་ལྟའི་ཆ་ལ་ཁྱེད་རང་ག་རེ་ཤེས་དགོས་ཟེར་ན། གྲངས་ཆེ་བ་འདི་ནས་ཆུང་བ་འདི་གིས་འཐེན་གྱི་རེད། མཁྱེན་སོང་ཨ། དེ་ད་ག་ཚོད་རེད་ཤག་ད། རེད་བ། ད་འདི་འདྲས་ཡིན་པ་སོང་ཙང་། དྲུག་ནས། འདི་གཉིས་ཀ་ག་རེ་རེད། བུ་ཆ་རེད། བུ་ཆ། དེ་བུ་ཆ་རེད་བ། བུ་ཆ་དྲུག་བུ་ཆ་གསུམ། རེད་བ། དྲུག་ནས་གསུམ་འཐེན། བུ་ཆ་ནས་བུ་ཆ་འཐེན། མ་ཆ་འདི་རང་འཇགས་བཞག་བྱས་ཙང་ཀ་དྲུག་ནས་གསུམ་འཐེན་ན་ག་ཚོད་རེད། གསུམ་རེད། མ་ཆ་འདི་རང་འཇགས་བསྡད་ཀྱི་རེད། ཚར་སོང་ཨ། ད་འདི་ཚར་བའི་རྗེས་ལ་ག་རེ་བྱེད་དགོས་ཟེར་ན། འཐེན་ཐོབ་བྱོས་རེད་བ། འདི་གྲངས་ཆ་སྟབས་བསྡུས་བཟོས། གྲངས་ཆ་སྟབས་བསྡུས་བཟོ་སྟངས་ང་ཚོས་གྲོས་བསྡུར་བྱས་པ་ནང་བཞིན་ག་རེ་བྱེད་དགོས་ཟེར་ན། སྤྱིའི་གོ་གྲངས་ཀྱི་བགོ་བཤའ་རྒྱག་དགོས་རེད། གསུམ་གཅིག་གི་གསུམ། རེད་བ། གསུམ་ལྔ་གི་15། དེ་འདྲ་ཡིན་པ་སོང་ཙང་ལྔ་ཆ་གཅིག་རེད་བ། ད་འདི་ཚར་རེད། ད་གལ་སྲིད་དྲི་བ་འདི་འདྲས་བཏང་ཡོད་ན། དྲི་བ་དེ་ལ་གཟིགས་དང་། རེད་བ། དྲི་བ་དེ་ལ་གཟིགས་དང་། མ་ཆ་གཅིག་པ་ཡོད་མ་རེད་ལ། བུ་ཆ་ཡང་གཅིག་པ་ཡོད་མ་རེད། རེད་བ། དེ་འདྲས་ཡིན་པའི་སྐབས་སུ་ང་ཚོ་ག་རེ་བྱེད་དགོས་ཟེར་ན། རེད་བ། མ་ཆ་གཅིག་པ་བཟོ་དགོས་རེད། མ་ཆ་གཅིག་པ་བཟོ་ཡ་ལ་ང་ཚོས་ཐབས་ལམ་ག་རེ་བེད་སྤྱོད་གཏང་གི་རེད་ཟེར་ན། རེད་བ། སྤྱིའི་ལྡབ་གྲངས་ཆུང་ཤོས་འཚོལ་བའི་ཐབས་ལམ་བེད་སྤྱོད་གཏང་གི་རེད། དེ་འདྲས་མ་སོང་ཙང་ང་ཚོ་མ་ཆ་གཉིས་འདི་གི་སྤྱིའི་ལྡབ་གྲངས་ཆུང་ཤོས་འཚོལ་དགོས་རེད། རེད་བ། གཉིས་ལྔ་གི་10། 15་དེ་རང་འཇགས་བྱེད། དེ་ནས་གསུམ་གྱིས་དྲུག་རེད་བ། རེད་བ། ལྔ་གསུམ་15། དེ་ནས་ལྔ་གིས་དྲུག་རེད་བ། ལྔ་གཅིག་གི་ལྔ། རེད་བ། ལྔ་གཅིག་གི་ལྔ། ད་དེ་ག་ཚོད་ཆགས་ཀྱི་རེད། གཉིས་གསུམ་ལྔ། དེ་ཚོ་ཚང་མ་བསྒྱུར་ན་ག་ཚོད་ཆགས་ཀྱི་རེད། གཉིས་གསུམ་གྱི་དྲུག་དྲུག་ལྔ་30། 30་དེ་ག་རེ་ཆགས་རེད། 10་དང་15་གཉིས་ཀྱི་སྤྱིའི་ལྡབ་གྲངས་ཆུང་ཤོས་ཆགས་རེད། རེད་བ། ད་དེ་འདྲས་ཡིན་པ་སོང་ཙང་ང་ཚོ་ག་རེ་བྱེད་དགོས་རེད། རེད་བ། གྲངས་ཆ་དེ་ཚུར་ཕབ། རེད་བ། གྲངས་ཆ་དེ་ཚུར་ཕབ། 10་ཆ་དྲུག་རེད་བ། ཨ་ནི་འདི་གི་མ་ཆ་བྱོས་རེད་བ། མ་ཆ་དེ་ག་རེ་བཟོ་དགོས་རེད། 30་བཟོ་དགོས་རེད། མ་ཆ་དེ་30་བཟོ་དགོས་ཡོད་པ་སོང་ཙང་། རེད་བ། ཨ་ནི་ང་ཚོ་འདི་ལ་10་ལ་ག་ཚོད་ཀྱིས་བསྒྱུར་ན་30་ཆགས་ཀྱི་རེད། རེད་བ། གསུམ་གྱིས་བསྒྱུར་ན་30་ཆགས་ཀྱི་རེད་བ། 10་གསུམ་གྱི་30། མ་ཆ་གཅིག་པ་བཟོ་ཡ་གི་ཆེད་དུ། རེད་བ། ཨ་ནི་ཁྱེད་རང་གྲངས་ཀ་ག་རེ་གིས་མ་ཆ་ལ་བསྒྱུར་གྱི་ཡོད་པས་ན་ཡང་གྲངས་ཀ་ད་ག་རང་གིས་མ་ཆ་དང་བུ་ཆ་གཉིས་ཀ་ལ་བསྒྱུར་དགོས་རེད་ད། མཁྱེན་སོང་ཨ། འདི་ཁྱེད་རང་ངེས་དགོས་རེད། མཁྱེན་སོང་ཨ། གལ་ཆེ་ཤོས་གཅིག་འདི་རེད། དེ་ནི་འཐེན་རྩིས་རེད་བ། རེད་བ། ག་ཚོད་རེད། 15་ཆ་བདུན། 15་ཆ་བདུན་རེད་བ། འདི་30་བཟོ་ཡ་ར། 15་གཉིས་ཀྱི་30། རེད་བ། 15་གཉིས་ཀྱི་30། འདུག་སེ་སླེབས་ཀྱི་རེད་བ། ད་ག་རེ་བྱེད་དགོས་རེད། འདི་གཉིས་བསྒྱུར། རེད་བ། དྲུག་གསུམ་18། རེད་བ། འཐེན། བདུན་གཉིས་14། རེད་བ། དེ། ད་དེ་ད་མ་ཆ་གཅིག་པ་ཆགས་སོང་ཨ། ད་མ་ཆ་གཅིག་པ་ཆགས་ཚར་ན་ལས་སླ་པོ་རེད། ང་ཚོ་གོང་དུ་གྲོས་བསྡུར་བྱས་པ་ནང་བཞིན། དེ་མ་ཆ་གཅིག་པའི་གྲངས་ཆ་གི་འཐེན་རྩིས་གྲོས་བསྡུར་བྱས་པ་ནང་བཞིན། མ་ཆ་གཅིག་པ་ཆགས་པ་བྱས་ལ་ང་ཚོ་ག་རེ་བྱེད་ཀྱི་རེད། བུ་ཆ་དང་བུ་ཆ་འཐེན་གྱི་རེད། མ་ཆ་འདི་རང་འཇགས་བཞག་གི་རེད། མཁྱེན་སོང་ཨ། དེ་འདྲས་པ་སོང་ཙང་18་ནས་14་འཐེན་ན་ག་ཚོད་རེད། བཞི་རེད། དེ་ག་ཚོད་རེད། 30་རེད། འདི་གཉིས་ཀ་ལ་རེད་བ། བགོ་བཤའ་རྒྱབ་ཐུབ་མཁན་སྤྱིའི་གོ་གྲངས་ག་རེ་ཡོད་རེད། རེད་བ། འདུག་སེ་ལྟ་དང་གཉིས་འདུག་བ། གཉིས་བཞི་ཡོད་རེད། ནས་བཞི་ལ་30་ཡོད་མ་རེད་བ། གཉིས་རེད། གཉིས་གཉིས་ཀྱི་བཞི། རེད་བ། གཉིས་15་གི་30། དེ་འདྲས་པ་སོང་ཙང་ལན་དེ་ག་ཚོད་རེད། 15་ཆ་གཉིས། འདུག་བ། ད་ང་ཚོས་གསུམ་པ་དེ་བརྒྱབ་པ་ཡིན་ན་ར། ད་དེ་གཟིགས་དང་། དེ་རྦད་དེ་མ་འདྲ་ཡོད་རེད། དྲི་བ་གསུམ་པ་དེ་ལ་ལྟ་དང་། རེད་བ། དྲི་བ་གསུམ་པ་དེ་ག་རེ་ཡོད་རེད། གྲངས་ཆ་རྫུན་མ་ཡོད་རེད། གྲངས་ཆ་དྲང་མ་ཡོད་རེད། ཧྲིལ་གྲངས་ཡོད་རེད། རེད་བ། གྲངས་ཀ་མ་འདྲ་བ་གསུམ་ཡོད་རེད། དེ་འདྲས་མ་སོང་ཙང་གལ་སྲིད་འདི་འདྲས་སླེབས་པ་ཡིན་ན་ཨ་ནི་ག་འདྲས་རྒྱག་གི་ཡིན་པ། རེད་བ། ང་ཚོས་ག་རེ་བྱེད་དགོས་རེད། ཐབས་ལམ་དང་པོ་དེ། དེ་འདྲའི་གྲངས་ཀ་བརྒྱབ་ཡོང་པའི་སྐབས་སུ་གོམ་པ་དང་པོ་དེ་ག་རེ་བྱེད་དགོས་ཟེར་ན། རེད་བ། གྲངས་ཆ་དྲང་མ་ཞིག་འདུག་བ། གྲངས་ཆ་དྲང་མ་དེ་གྲངས་ཆ་རྫུན་མ་བཟོ་ཡ་དེ་ང་ཚོའི་གོམ་པ་དང་པོ་རེད། དེ་འདྲས་མ་སོང་ཙང་ དགུ་ཆ་88ནས་ག་ཚོད་འདི་ཞིག་འདུག་བ། འདི་བགྲང་བྱ་ཞིག་འདུག་བ། འདི་བགྲང་བྱ་འདི་བགྲང་བྱ་རྫུན་མ་བཟོ་བ་རེད། དགུ་གསུམ་27། 27ཁར་གསུམ་བསྡོམས་30། རེད་བ། དགུ་དེ། ཆགས་སོང་ཨ། དེ་ནས་ག་རེ་བྱེད་དགོས་རེད། རེད་བ། ཨ་ནི་མ་ཆ་འདི་ཚོ་ཚང་མ་གཅིག་པ་བཟོ་དགོས་རེད། ད་ཁྱེད་རང་མཚམས་མཚམས་འདུག་སེ་ལྟ་བ་ན་དྲི་བ་འདི་འདྲའི་རིགས་འདི་འདུག་སེ་ལྟ་བ་ན་འདུག་སེ་ལྟ་དང་རེད་བ། དེ་ལ་དགུ་འདུག་དེ་ལ་དགུ་འདུག་དེ་ལ་ག་རེ་ཡོད་པ་ང་ཚོ་ཧ་གོ་དགོས་རེད། འདི་ཧྲིལ་གྲངས་རེད་བ། ཧྲིལ་གྲངས་ཡིན་ན། ཧྲིལ་གྲངས་ཀྱི་འོག་ལ་ག་དུས་ཡིན་ན་བགྲང་བྱ་གཅིག་ཡོད་པ་ཁྱབ་པ་རེད། མཁྱེན་སོང་ང་། གཅིག་ཡོད་རེད། མཁྱེན་སོང་ང་། གཅིག་ཡོད་རེད་དེ་ང་ཚོ་བྲིས་ཀྱི་ཡོད་མ་རེད། གཅིག་ཡོད་པ་དེ་ཧ་གོ་གི་ཡོད་པ་ཡིན་པ་སོང་ཙང་། བྱས་ཙང་ཀ་དེ་ལ་དགུ་རེད་ཤག་དེ་ལ་དགུ་རེད་ཤག་རེད་བ། དེ་ལ་གཅིག་རེད། དེ་འདྲ་ཡིན་པ་སོང་ཙང་སྤྱིའི་ལྡབ་གྲངས་ག་ཚོད་ཆགས་ཀྱི་རེད། དགུ་ཆགས་ཀྱི་རེད། དགུ། རེད་བ། ཡང་ཁྱེད་རང་འདུག་སེ་ལྟ་ན་འགྲིག་གི་རེད། ད་དགུ་དང་དགུ་དེ་བྲིས། ཨ་ནི་འདི་བྲི་དགོས་བསམ་ན་གཅིག་བྲིས། གཅིག་མ་བྲིས་ན་འགྲིག་གི་རེད་བ། ཨ་ནི་འདི་གསུམ་གྱིས་འགྲོ་གི་རེད་བ། གསུམ་གསུམ་གྱིས་དགུ། གསུམ་གསུམ་གྱིས་དགུ། རེད་བ། དེ། གསུམ་གསུམ་གྱིས་དགུ། ཤེས་སོང་། རེད་འདུག་བ། འདི་བྲིས་ན་འགྲིག་གི་རེད། རེད་བ། ཡང་འདུག་སེ་ལྟ་ནས་རེད་བ། ཧ་གོ་ན་ཡག་ཤོས་རེད། མཁྱེན་སོང་ང་། ཡག་ཤོས་རེད། དེ་འདྲ་མ་སོང་ཙང་ད་ང་ཚོས་ག་རེ་བྱེད་དགོས་རེད། བགྲང་བྱ་འདི་ཚོ་ཚང་མ་མར་ཕབ། རེད་བ། ག་རེ་བཟོ་དགོས་རེད། བགྲང་བྱ་འདི་ཚོ་ཚང་མ་གི་མ་ཆ་བྱས་རེད་བ། གཅིག་པ་བཟོ་དགོས་རེད། དེ་འདྲ་མ་སོང་ཙང་དང་པོ་དེ་ལ་ལྟ་ད། དགུ་ཆ་88། ག་གེ་བྱེད་དགོས་ཡ་མི་འདུག་བ། རེད་བ། གལ་སྲིད་ཁྱེད་རང་བྱེད་པ་ནི་གཅིག་གིས་བསྒྱུར་ཡ་རེད། གཅིག་གིས་བསྒྱུར་ན་རེད། མ་བསྒྱུར་ན་རེད། བསྒྱུར་ཐོབ་རང་འཇགས་རག་གི་རེད་བ། བསྒྱུར་ཐོབ་རང་འཇགས་རག་གི་ཡོད་པ་སོང་ཙང་ཨ་ནི་ང་ཚོས་བསྒྱུར་དགོས་ཡ་དམིགས་བསལ་ཡོད་མ་རེད། མཁྱེན་སོང་ང་། བྱས་ཙང་ཀ་དེ་ག་ཚོད་རེད་བ། ག་ཚོད་བྲིས་དགོས་རེད། འདི་རེད་འདི། རེད་བ། དགུ་ཆ་30། དེ་ལ་དགུ་རེད་འདུག་བ། བྱེད་དགོས་ཡ་མི་འདུག་བ། འཐེན། གསུམ། དེ་ལྟ་ད་འདི་གི་མ་ཆ་དེ་ཡོད་མ་རེད། བྱས་ཙང་ཀ་འདི་མ་ཆ་དེ་ག་རེ་སླེབས་ཀྱི་ཡོད་རེད། མ་ཆ་འདི་གཅིག་རེད། རེད་བ། གཅིག་ཡིན་པ་སོང་ཙང་འདི་ང་ཚོ་ག་ཚོད་བཟོ་དགོས་རེད། དགུ་བཟོ་དགོས་རེད། དགུ་བཟོས་ལ་གཅིག་ལ་ག་ཚོད་ཀྱིས་བསྒྱུར་ན་དགུ་ཆགས་ཀྱི་རེད། དགུ་གིས་བསྒྱུར་ན་དགུ་ཆགས་ཀྱི་རེད་བ། བྱས་ཙང་ཀ་བ་ལ་མ་ཆ་ལ་དགུ་གིས་བསྒྱུར་ན་བུ་ཆ་ལ་ཡང་དགུ་གིས་བསྒྱུར་དགོས་རེད། དེ་འདྲ་མ་སོང་ཙང་ག་རེ་ཆགས་ཀྱི་རེད། རེད་བ། དགུ་ཆ་88ནས་དགུ་ཆ་30། རེད་བ། འཐེན་ག་ཚོད་ཆགས་ཀྱི་འདི་ད། དགུ་གསུམ་27། འདི་ད་འདི་གཉིས་བསྒྱུར་དགོས་རེད། མཁྱེན་སོང་ང་། དགུ་གཅིག་གིས་དགུ། ད་ད་ད། མ་ཆ་འདི་ཚོ་ཚང་མ་དགུ་ཆགས་སོང་ང་། རེད་བ། མ་ཆ་ཚང་མ་དགུ་ཆགས་སོང་ང་། ད་མ་ཆ་འདི་ཚང་མ་དགུ་ཆགས་ཚར་ཡིན་པ་སོང་ཙང་ད་ང་ཚོ་འཐེན་རྩིས་རྒྱག་ཡ་ལས་སླ་པོ་རེད། ག་རེ་བྱེད་དགོས་རེད། 88ནས་རེད་བ། 30དང་27འཐེན། རེད་བ། ཨ་ནི་ག་ཚོད་ཐོབ་པ་དེ་གོ་ཐོབ་རེད། ད་འདི་འདྲས་གྲངས་ཀ་གསུམ་འདུག་བ། གྲངས་ཀ་གསུམ་འཐེན་རྩིས་རྒྱབ་དགོས་ཀྱི་ཡོད་སོང་ཙང་། དེ་འདྲས་འཐེན་རྩིས་རྒྱབ་ཡོང་པའི་སྐབས་སུ་ཨ་ནི་སྤུ་གུ་སོ་སོ་གི་རིག་པ་བཏང་སྟངས་མ་འདྲ་བ་མང་པོ་ཡོད་རེད། མཁྱེན་སོང་ང་། སྤུ་གུ་འགའ་ཤས་ག་རེ་བྱེད་ཀྱི་ཟེར་ན་88ནས་30འཐེན་གྱི་རེད། རེད་བ། 88ནས་30འཐེན་ན་ག་ཚོད་རེད། རེད་བ། 88ནས་30འཐེན་ན་58རེད། རེད་བ། དེ་ནས་58ནས། རེད་བ། ག་རེ་འཐེན་གྱི་རེད། 58ནས་27འཐེན་གྱི་རེད། རེད་བ། 58ནས་27འཐེན་ན་ག་ཚོད་ཆགས་སོང་། 31། རེད་བ། བྱས་ཙང་ང་ཚོ་ལ་ལན་ག་ཚོད་རག་གི་རེད་ཟེར་ན། དགུ་ཆ་31རག་གི་རེད། མཁྱེན་སོང་ང་། ད་ཡང་སྤུ་གུ་འགའ་ཤས་ག་རེ་བྱེད་ཀྱི་ཟེར་ན་འདི་འདུག་སེ་འཐེན་གྱི་མ་རེད་ད། སྤུ་གུ་འགའ་ཤས་ག་རེ་བྱེད་ཀྱི་ཟེར་ན། རེད་བ། འདི་དང་འདི་གཉིས་བསྡོམས་བཞག་གི་རེད། མཁྱེན་སོང་ང་། འདི་དང་འདི་གཉིས་ག་རེ་བྱས་ནས་བསྡོམས་དགོས་ཟེར་ན། 88ནས་30འཐེན། འདི་གི་འཐེན་སྟོབས་ནས་27འཐེན། གང་ལྟར་30དེ་འཐེན་དགོས་ཀྱི་ཡོད་རེད། 27དེ་འཐེན་དགོས་ཀྱི་ཡོད་རེད། འདི་གཉིས་ཀ་འཐེན་དགོས་ཀྱི་ཡོད་པ་སོང་ཙང་སྤུ་གུ་འགའ་ཤས་ག་རེ་བྱེད་ཀྱི་རེད། 30དང་27གཉིས་བསྡོམས་བཞག་གི་རེད། ག་ཚོད་རེད་འདུག 57། རེད་བ། 88ནས། རེད་བ། 88ནས་ག་རེ་བྱེད་ཀྱི་རེད། 57ཤར་རྒྱག་འཐེན་བཞག་གི་རེད། ག་ཚོད་ཆགས་སོང་། 31། དེ་ཁྱད་པར་མི་འདུག་བ། དེ་གཅིག་པར་འདུག་བ་དེ། རེད་བ། ཁྱེད་རང་དང་པོ་88ནས་30འཐེན། འདི་གི་འཐེན་སྟོབས་ནས་27འཐེན། འདི་གི་འཐེན་སྟོབས་ད་ག་རང་རག་གི་རེད། གལ་སྲིད་ཁྱེད་རང་གིས་གྲངས་ཀ་འདི་གཉིས་བསྡོམས་བྱས། རེད་བ། འཐེན་བྱེད་ཡོད་རེད་བ། འཐེན་བྱེད་ཀྱི་གྲངས་ཀ་འདི་ཚོ་ཆ་ཚང་བསྡོམས་བྱས། རེད་བ། ཨ་ནི་འཐེན་བྱ་དེ་ནི་འཐེན་བཞག་པ་ཡིན་ན་འཐེན་སྟོབས་ལ་ཁྱད་པར་ཡོད་མ་རེད། མཁྱེན་སོང་ཨ། དེ་ཁྱེད་རང་ཚོའི་འདོད་པ་རེད། ག་འདྲས་བསྡད་ཡོད་ན་ཁྱེད་རང་ཚོ་དེ་འདྲའི་ནང་ན་འགྲིག་གི་རེད། མཁྱེན་སོང་ཨ། འོ་ཡ། ད་འདི་ག་རེ་རེད། བགྲང་བྱ་གི་འཐེན་རྩིས་རེད། མཁྱེན་སོང་ཨ། བགྲང་བྱ་གི་འཐེན་རྩིས་ལབ་ན་འདི་འདྲ་ཅིག་ལབ་དགོས་རེད། ད་འདི་འདྲའི་རྒྱབ་བྱས་ནས་རེད་བ། འདི་འདྲའི་རྒྱབ་བྱས་ནས་མར་བརྙན་ཐུང་བཟོས་ཡོང་བའི་སྐབས་སུ་རེད་བ། ཨ་ནི་མཚམས་མཚམས་ཁ་ནས་ལབ་པ་དང་ལག་པས་བྲིས་པ་གཉིས་མ་མཐུན་པ་འདྲ་བོ་དང་། མཚམས་མཚམས་ལག་པས་བྲིས་པ་དང་ཁ་ནས་ལབ་པ་གཉིས་མ་མཐུན་པ། ཨ་ནི་ད་ག་ནང་བཞིན་མཚམས་མཚམས་ནོར་འཁྲུལ་དེ་འདྲ་ཡོང་གི་འདུག་མཁྱེན་སོང་ཨ། ཨ་ནི་བྱས་ལ་མ་ཤེས་དོ་སྣང་ཡོང་གི་མི་འདུག་དོ་སྣང་ཡོང་བ་དང་ངས་ལེགས་བཅོས་བྱེད་ཡག་གི་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་ངས་མ་མཐོང་བའམ་ཡང་མིན་ན་ནོར་འཁྲུལ་གྱི་རིགས་ཁྱེད་རང་ཚོས་ངོས་འཛིན་ཐུབ་པ་ཡིན་ན། ངས་ནོར་འཁྲུལ་ཤོར་བ་ལ་དགོངས་སེལ་ཞུ་ཡ་དང་། རེད་བ། ཨ་ནི་ཁྱེད་རང་ཚོས་ཀྱི་ནོར་འཁྲུལ་མཐོང་བ་ད་ག་རང་ཁྱེད་རང་གི་ག་ལབ་དགོས་རེད། ད་ལེགས་ཆ་རེད། མཁྱེན་སོང་ཨ། ནོར་འཁྲུལ་མཐོང་བ་ད་ག་རང་གིས་ཁྱེད་རང་གིས་གཅིག་ཤེས་ཀྱི་ཡོད་པའི་རྟགས་རེད། དོ་སྣང་བྱེད་ཀྱི་ཡོད་པའི་རྟགས་རེད། དེ་ཚོ་ཆ་ཚང་ག་རེ་རེད། དེ་འདྲའི་རིགས་སུ་གྱུར་བའི་བརྙན་ཐུང་དེ་ཚོ་ཆ་ཚང་ ང་ཚོ་རེད་བ། ད་རྨང་གཞི་ཚུགས་ཡ་གི་རེད་བ། ཨང་རྩིས་ཀྱི་རྨང་གཞི་ཚུགས་ཡ་རེད་བ་གི་ཐབས་ལམ་ཅིག་རེད། གཞན་པ་གང་ཡང་མ་རེད། དེ་འདྲ་ཡིན་པ་སོང་ཙང་། ལེགས་བཤད་བྱེ་བ་དག་ལས་ཀྱང་། མཁས་པ་རྣམས་ཀྱིས་ཡོངས་སུ་ལེན། དྲི་ཞིམ་བྱུང་ན་རི་དྭགས་ཀྱི་ལྟེ་བ་ལས་ཀྱང་གླ་རྩི་ལེན་གསུངས་པ་རེད། དེ་འདྲ་ཡིན་པ་སོང་ཙང་ལེགས་ཆ་ག་རེ་ལེན་ཡ་འདུག་རེད་བ། འདི་གི་སྒྲོམ་གཞི་འདི་གིས་ཨ་ནི་ཁྱེད་རང་ལ་ཐུགས་ཕན་གསོ་བའི་ངས་རེ་བ་ཞུ་གི་ཡོད་ཞུ་ཡ་ཡིན་རེད་བ། དེ་ནི་ལྷན་རྒྱས་སྒྲོམ་གཞི་དེ་ལ་གཟིགས་བྱས་དེ་ནི་ལེགས་ཆ་ག་རེ་ལེན་ཐུབ་པ་དེ་ལེན་རོགས་གནང་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་སྐུ་གཟུགས་ལ་ཐུགས་ཅག་གནང་ངོ་།